ཁྱིམ་ཚང་པ་ཅིག་མ་གཏོགས་ཀྱང་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་བསྡད་མི་ཆོག་ཨོ་དེ་འདྲའི་ཞིག་ཆགས་ཡོད་དེ་རེད་ཡ། དེར་ཞེ་པོ་ཆོག་ཡ་མ་རེད་བ། ཆོག་ཡ་མ་རེད། དེ་རིང་ཁ་སང་གདན་ཁ་ཤས་ཧ་ཅང་མེད་པ་རེད་བ། དེ་ཡིན་ཙང་དེ་མི་མང་པོ་ཅིག་དེ་ནས་མ་གཏོང་ལ་ཅིག་ང་རྒྱག་གི་ཡིན་ན་ཁྱོད་རང་དེ་ནས་འདུ་ཁང་ཆེན་མོ་ནང་ལ་དེ་གྲ་སྒྲིག་ཏུ་དགོས་ན་ཆོག་ཆོག་ཅེ་རེད། དེ་ཚེ་ཧ་ལས་ཆེ་བ་མ་རེད། དེ་གོ་ཡ་ཅིག་ཡོད་འདུག་བ་རེད། དེ་ཡ་ནས་གྲ་སྒྲིག་བ་ལ་ཧ་ལས་ཞིག་ག་རེ་ཡོད། ཧ་ལས་ཞིག་ཡོད་མ་རེད། དེ་ཡིན་ཙང་དེ་ལ་ཆོག་ཡ་མ་རེད། དེ་ཡིན་ཙང་དེ་གང་འཚམ་ཅིག་གི་གྲ་སྒྲིག་བྱེད་རྒྱུ། ཡ་ད་དེ་འདྲའི་གི་ཕྱག་བཞེས་ཅིག་ཡིན། དེ་ནས་འདི་ནས་ཡིན་ན་དེ་ལྟར་གི་ཕྱག་བཞེས་ཡག་པོ་ཅིག་གནང་། ང་རང་ཚོ་གཙོ་ཆེ་བ་དེ་གཙོ་ཆེ་བ་དེ་ང་རང་ཚོ་ཆོས་འཆད་ཉན་དེ་ཡག་པོ་བྱེད། དེར་ཕར་ལྟ་ཚུར་ལྟ་བཟོ། དེ་ཕར་ལྟ་ཚུར་ལྟ་བཟོ། ང་ཁོའི་དཔེ་ཆ་ལྟ་ཤེས་གི་ངས་ལྟ་དགོས། ཁོ་གི་དེ་ནས་འདོན་པ་སློབ་མ་འཇོག་པ་ཤ་རྒྱག་གི་བློ་ལ་འདོན་གྱི་ཡོད་ཀྱི་ཟེར་གི་ངས་ངེས་པར་དུ་ད་དེ་འདོན་རྒྱུ་ལས་མ་རེད་ན་རྩ་འདི་ཐབས་མ་རེད། ཁོས་དེ་ནས་མཚན་གྱི་ཡོང་ལ་ཡིན་ན་ཡང་ཆུ་ཚོད་དེ་ནས་12་དང་པོ་དེ་འདྲའི་གི་ཐོག་ལ་མ་ཉལ་བ་བྱས་ནས་འདོན་པ་བཟུང་ཤེས་གི། ངས་ཡང་དེ་ལྟ་གི་འདོན་པ་བཟུང་དགོས། ཁོས་དག་སེ་བཏོན་ནས་ང་ད་རེས་ཅིག་བལྟས་བྱུང་། ད་ངས་ཁོ་དེར་ལན་དྲི་བ་ཅིག་ངས་དཔེ་ཆ་ཅིག་སློང་ནས་ཡང་ཕར་ཅིག་བལྟས་ལས་མ་ཚད་ཐབས་མེད། ད་དེ་འདྲའི་གི་ཐོག་ལ་ཁ་ཏ་ཚོད་ལྟ་བཟོས་ན་དེ་ཡག་པོ་རེད། ང་རང་ཚོ་ཆོས་འཆད་ཉན་ཡར་རྒྱས་ཡོང་བའི་ཐབས། དེ་མ་གཏོགས་གི་དེ་ནས་འདི་དཔལ་འབྱོར་གི་ཐོག་ལ་དེ་ནས་ཁ་ཏ་ཚོད་ལྟ་དགོས་མ་དགོས་མ། དངོས་གནས་གི་དེ་ནས་ཡ་དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ནས་ཆོས་གོས་ངུར་སྨྲིག་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས། འཕགས་པའི་རིགས་བཞི་ཡོད། གནས་མལ་ངུར་སྨྲིག་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས། དེ་ནས་ག་རེ་ཟེར་བ་རེད། དེ་ནས་བསོད་སྙོམས་ངུར་སྨྲིག་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས། དེ་ནས་བསམ་གཏན་དང་སྤོང་བ་ལ་དགའ་བ་འཕགས་པའི་རིགས་སོ། འཕགས་པའི་རིགས་བཞི་ལ་ངེས་པར་བྱེད། དེ་འདྲའི་ཅིག་བ་བའི་ཚུལ་མཐུན་གནང་ནས་དེ་འདྲའི་ཅིག་མ་གཏོགས་ཀྱི་དེ་ནས་ཡང་ཁ་ཤས་ལ་དེ་ནས་འཚོ་བ་གི་དཀའ་ངལ་ཡོད་མཁན། དཔལ་འབྱོར་གྱི་དཀའ་ངལ་ཡོད་མཁན་ཡོད་རེད། དེ་སོགས་ཀྱི་ཡིན་ན་དེ་ཕར་ཅིག་ལྟ་ཚུར་ཅིག་ལྟ་དེ་ནས་ཕར་བུ་ལོན་གཏོང་ནས་དེ་ནས་ཅིག་ད་དེ་འདྲའི་གི་ཆི་ཟེར་གི་རེད། ད་དེང་སང་གི་གནས་ཚུལ་དེ་ཆི་ཟེར་ན་ཁ་ཕོ་རིག་ཁ་ཕོ་རིག་གི་ཐོག་ལ་དེ་འགྲོ་གི་ཡོད་རེད་བ། གང་ག་ཁ་ཕོ་རིག་ཟེར་བ་དེ་ཆོས་དང་མཐུན་མ་རེད། དེ་དགོས་དོན་ཡོད་མ་རེད། དེ་ཡིན་ཙང་དེ་ཚང་མ་གི་དེ་རིགས་ཀྱི་གནང་རོགས་ཞེས། དེ་འདྲའི་ཅིག་ང་རང་ཚོ་དགོས་རྒྱུ་དེ་ག་རེ་དགོས་ཟེར་ན། དེ་ནས་འདི་དགོན་པ་འདི། ང་རང་ཚོ་དེ་ནས་ད་སྔོན་ཆད་ལ་ཡིན་ན། དེ་ནས་མདོ་ཁམས་སྨད་ཕྱོགས་ཀྱི་ཆབ་མདོ་དགོན་པ་དང་དེ་ནས་འདི་བྲག་གཡབ་དགོན་པ་འདི་གཉིས་དེ་དགོན་པ་ཆེ་ཤོས་རེད། གང་ཅིའི་ཐོག་ནས་ཆེ་ཤོས་རེད། ཨོ་ཡ། དེ་ཡིན་ན་ད་རང་ང་ཚོ་དགོན་པ་འདི་ད་ང་རང་ཚོ་ཡག་པོ་ཅིག་རེད། དེ་ནས་དགོན་པ་གཞན་གྱི་ནང་ནས་གཏོར་ཟེར་ཡ་དོན་ཐོབ་པ་ཅིག་ཁྱེད་རྣམ་པ་ད་ཐུགས་ཁུར་གནང་དགོས་རེད། ཚང་མ་གི་དེ་མི་ཉམས་པ་ཅིག་དེ་ག་འདྲ་ཅིག་དོན་དགོས་རེད་ཟེར་ན་དཔལ་འབྱོར་གྱི་ཐོག་ལ་དོན་དགོས་ལ་མ། ཆོས་འཆད་ཉན་དེའི་ཐོག་དེ་ནས། ཆོས་འཆད་ཉན་ཐོག་ད་ན་ནིང་ཡིན་ན། དེ་ནས་དགེ་བཤེས་གཏོང་ཡོད། དགེ་བཤེས་གཉིས་གཏོང་ཡོད། དེའི་ཐོག་ལ་ཞེ་དྲག་གི་དེ་ནས་མཛད་སྒོ་དེ་ཚོ་ཧ་ཅང་རྒྱ་ཆེན་པོ་རེད། སྐད་གྲགས་ཡོད་པ། དེ་འདྲའི་བྱུང་ཡོད། དེ་ནས་རི་ཆུང་ན་ནིང་གཏོང་ཡོད། ད་ལོ་གཏོང་ཡོད། མུ་མཐུད་ནས་གཏོང་ཡོད། དེ་ཡིན་དུས་དེ་ཡར་རྒྱས་དེ་གང་ག་ལ་ཡིན་ན་སྐད་གྲགས་ཡོད། སྐད་གྲགས་དེ་སྟོང་པ་མ་སོང་བ་ནང་དོན་ཡོད་པ་ཅིག་ང་རང་ཚོ་ཤེས་ཆོས་ལ་ཡིན་ན། ཚང་མ་གི་དེ་ནས་ཆོས་འཆད་ཉན་འདིའི་ཐོག་ལ་ཡིན་ན་དེ་ཡག་པོ་གནང་རྒྱུ་དེ། དངོས་གནས་ཀྱི་གཅིག་གིས་གཅིག་ལ་ཕན་ཚུན་རོགས་རམ། གཅིག་གིས་གཅིག་ལ་བསླབ་པ་སློབ་གསོ། དེ་འདྲའི་ཅིག་གནང་། དེ་འདྲའི་ཅིག་གནང་ནས། དེ་འདྲའི་ཅིག་དེ་ནས་ཡར་འདེད་རོགས་ཞེས་ཟེར། དེ་མ་གཏོགས་ཀྱི་དེ་ནས་ཡང་། དགོན་པ་གི་ནང་ནས་ད་དགོན་པ་གི་དེ་ནས་གྲྭ་བཙུན་གི་དེ་ནས་དགོན་པ་འདི་མ་ཤེས་ལུགས་ཀྱི་ཉེས་པ་ཡོད། ཉེན་ཁ་ཡོད། དགོན་པ་ཁ་ཤས་དངོས་གནས་ཉེན་ཁ་ཡོད། དེ་ནས་དཔེར་ན་དགོན་པ་ཁ་ཤས་ད་ལྟ་འཐོར་ཚར་ཡོད། ད་འཐོར་ཚར་ཡོད། ག་འདྲ་ཞིག་འཐོར་ཡོད། དེ་སྲིད་གཞུང་གིས་གཏོར་ཡོད་མ་རེད། ད་ད་ནི་གཏོར་ཡོད་མ་རེད། སྲིད་གཞུང་གིས་ཡར་གསུང་ཤོག་བས་ནི་གང་ག་ཤོག་ཟེར། གང་ག་མར་ཤོག་ཟེར། ཚོགས་ཟེར། ད་ལྷ་ས་ཡོང་མཁན་ཡིན་ན་མར་ཤོག་ཟེར། དེ་ནས་ཕ་ཡུལ་ལ་ཡོང་མཁན་ཡིན་ན་ཚུར་ཤོག་ཟེར། གང་ག་ཚོགས་དགོས་རེད་ཟེར། དེ་འདྲ་ལབ་ཡོད། དེ་ཡོང་མཁན་ཉན་གི་ཡོད་མ་རེད། གང་ག་འཐོར་རེད། ད་ལྟ་དགོན་པ་ཁ་ཤས་མེ་ཕོག་ཚར་ཡོད་ས། དེ་སུས་བཟོས་པ་རེད། དགོན་པ་ནང་གི་གྲྭ་པ་གྲྭ་བཙུན་གྱིས་བཟོས་པ་རེད། དེ་ཡིན་ཚར་དུས་གཟབ་གཟབ་ཏན་ཏན་གྱིས་མ་བཟོས་ན། གྲྭ་བཙུན་ནང་གི་དཔེར་ན་དེ་ནི་དགོན་པ་འདི་ཕོག་ལུས་ཀྱི་ཉེན་ཁ་ཆེན་པོ་དངོས་གནས་ཡོད། ཕྱིར་ཟེར་ན་ཐུང་ཐུང་ཁྲིམས་གཙང་མེད་ན་ཡག་པོ་ཡོད་མ་རེད། དགོན་པ་དེ་ཚོགས་གཉིས་ཆགས་ན་ཡག་པོ་ཡོད་མ་རེད། དེ་རྩ་ནས་དགོན་པ་ནང་ལ་དེ་འདྲ་པོ་འོང་གི་མ་རེད་ད། དེ་འདྲའི་གི་ཐོག་ལ་བཤད་རྒྱུ་ལ། བག་ཡོད་ཚུལ་མཐུན་གནང་མཁན་ཅིག་ཡིན་ན། ད་དངོས་གནས་ཀྱི་དེ་དགོན་པ་དེ་ནང་ད་དགེ་འདུན་གདན་ཁྲོད་ཀྱི་གཞི་ལྕགས་སྲིན་པོ་ཞེ་དྲག་རེད། ད་དེ་ནང་བསྡད་ན་ད་རང་སོ་སོ་ལ་དངོས་གནས་ཀྱི་ཕྱི་མ་ངན་སོང་འགྲོ་བའི་ད་དཔེར་ན་རྒྱུ་ཅིག་མ་གཏོགས་ད་ཕན་ཐོགས་གང་ཡང་མི་འདུག་བསམ་ནས་ཚོགས་ཀྱི་དེ་ནི་དགོན་པ་ནང་བསྡད་གི་མ་རེད། བག་ཡོད་ཚུལ་མཐུན་གནང་མཁན་དེ་ཡིན་ན་བསྡད་གི་མ་རེད། བྱས་ཙང་དེ་དེ་ནས་མ་ལ་མེད་ཆོག་ཁ་ཤས་ཅིག་ཡིན་ན་ཨོ་ད་དགོན་པ་ནང་ལ་དེ་ནས་དཔེར་ན་དེ་ན་ད་ཡག་པོ་མང་གི། སུ་ཞིག་སུ་ཞིག་གིས་ཁྱེར་ཡོང་ནས་ཆོག་ཏུ་ག་ཞིག་ག་ཞིག་བཀོད་ཤོད། མ་ངས་ཐོག་སེ་གི་ཆེག་བཤད་ཤོད། ང་རང་ཚོ་ལ་དེ་ནས་ལྟ་སྟངས་སྡུག་པོ་བྱས་འདུག་ཨོ་ད་དེ་འདྲའི་ཁ་བཏགས་ནས་དེ་ནས་དགོན་པ་ནས་ཐོག་རྒྱུ་འགྲོ་གི་ཉིན་མ་རེད། དེ་ཡིན་ཚར་དུས་དེ་འདྲའི་མ་སོང་བ་ཅིག་མཐོང་ཐོས་ཁྲིམས་གཙང་ད་ལྟ་འདི་ནང་བཞིན་བྱེད་གི། འདི་ནང་བཞིན་བྱེད། ད་ལྟ་ཡིན་ན་དངོས་གནས་གི་དེ་ནས་ཆབ་མདོ་དགོན་པ་དང་འདི་གི་བྲག་གཡབ་དགོན་པ་འདི་དགོན་པ་ཆེ་ཤོས་རེད། གྲྭ་བཙུན་མང་ཤོས་རེད། གྲྭ་བཙུན་མང་ཤོས་རེད་དེ། དེ་ནས་རྩ་ནས་རྙོག་དྲ་རྩ་ནས་ཡོད་མ་རེད། རྙོག་དྲ་རྩ་ནས་མི་འདུག་གང་ག་དགེ་སྦྱོར་དང་གང་ག་དེ་ནས་མཐོང་ཐོས་ཁྲིམས་གཙང་གི་ཐོག་ལ་རྩ་ནས་རྙོག་དྲ་མི་འདུག་གཅིག་གིས་གཅིག་ལ་དེ་ནས་ཕན་ཚུན་ལ་དེ་ནས་བརྩི་བཀུར་དང་ལེན་ཞུ་བ། འོ་དེ་འདྲའི་གི་ཐོག་ལ་ཁོང་མི་ཚེ་ཡག་པོ་རེད། དེ་ང་རང་ཚོ་དེ་ནས་དགོན་པ་ཡར་རྒྱས་ཡོང་རྒྱུ་གི་ད་རྨང་གཞི་གཙོ་བོ་གཅིག་དེ་རེད། ག་ཞིག་ག་ཞིག་བཀོད་ཤོད། མ་ངས་ཐོག་སེ་གི་ཆེག་བཤད་ཤོད། ང་རང་ཚོ་ལ་དེ་ནས་ལྟ་སྟངས་སྡུག་པོ་བྱས་འདུག་ཨོ་ད་དེ་འདྲའི་ཁ་བཏགས་ནས་དེ་ནས་དགོན་པ་ནས་ཐོག་རྒྱུ་འགྲོ་གི་ཉིན་མ་རེད། དེ་ཡིན་ཚར་དུས་དེ་འདྲའི་མ་སོང་བ་ཅིག་མཐོང་ཐོས་ཁྲིམས་གཙང་ད་ལྟ་འདི་ནང་བཞིན་བྱེད་གི། འདི་ནང་བཞིན་བྱེད། ད་ལྟ་ཡིན་ན་དངོས་གནས་གི་དེ་ནས་ཆབ་མདོ་དགོན་པ་དང་འདི་གི་བྲག་གཡབ་དགོན་པ་འདི་དགོན་པ་ཆེ་ཤོས་རེད། གྲྭ་བཙུན་མང་ཤོས་རེད། གྲྭ་བཙུན་མང་ཤོས་རེད་དེ། དེ་ནས་རྩ་ནས་རྙོག་དྲ་རྩ་ནས་ཡོད་མ་རེད། རྙོག་དྲ་རྩ་ནས་མི་འདུག་གང་ག་དགེ་སྦྱོར་དང་གང་ག་དེ་ནས་མཐོང་ཐོས་ཁྲིམས་གཙང་གི་ཐོག་ལ་རྩ་ནས་རྙོག་དྲ་མི་འདུག་གཅིག་གིས་གཅིག་ལ་དེ་ནས་ཕན་ཚུན་ལ་དེ་ནས་བརྩི་བཀུར་དང་ལེན་ཞུ་བ། འོ་དེ་འདྲའི་གི་ཐོག་ལ་ཁོང་མི་ཚེ་ཡག་པོ་རེད། དེ་ང་རང་ཚོ་དེ་ནས་དགོན་པ་ཡར་རྒྱས་ཡོང་རྒྱུ་གི་ད་རྨང་གཞི་གཙོ་བོ་གཅིག་དེ་རེད། དེ་ཡིན་ཚར་དུས་དེ་སྔ་ནང་བཞིན་གྱི་བྱས་གནང་བ་དེ་གནང་རོགས་ཞེས། སྐྱབས་མགོན་རིན་པོ་ཆེ་ཡིན་ན་དེ་ནས་དགོན་པ་འདི་ཡར་རྒྱས་ཀྱི་ཐོག་ལ་དེ་ནས་ཐུགས་ཁུར་ཧ་ཅང་ཆེན་པོ་ཅིག་ཐུགས་ཁུར་ཆེན་པོ་ཅིག་གནང་ཡོད་རེད། དེ་ནས་འདིའི་དགོན་པ་འདི་ཡར་རྒྱས་ཡོང་། དངོས་གནས་ཀྱི་དེ་ནས་གསར་པ་ཁྱེད་ཚོ་ཡིན་ན་བསྟོད་བསྔགས་ཡག་པོ་གོ། དེ་ནས་དཔེ་ཆ་ཡག་པོ་ལྟ་ཨ་རེད། རྗེས་མ་ལ་ཚོགས་སུ་འཛིན་གྲྭ་གི་ནང་ལ་རས་ཆུང་བར་བྱུང་བའི་སྐབས་ལ་དེ་ནས་རས་ཆུང་རག་རེད། རས་ཆུང་དེ་གཅིག་རག་ན། དེ་ནས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་དེ་ནས་རྫིང་བ་ཅིག་མཐོང་བ་ཡིན་ཟེར། བླ་མ་གོང་མ་རྣམས་ཀྱི་བཤད་སྲོལ་དེ་འདྲ་ཡོད། དེ་ཡིན་ཡིན་གྱི་རེད་བ། དེ་ནས་མངོན་རྟོགས་རྒྱན་ལ་ཐོས་བསམ་བྱས་ནས་དེ་འདྲའི་གི་དེ་ནས་རྟགས་མཚན་གསལ་པོ་ཅིག་སྟོན་ཐུབ་པ་ཅིག་ཡོང་བའི་སྐབས་སུ་ལ། དེ་ནས་ད་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཤེས་པའི་རྒྱུ་དེ་རེད་ལ། རྩ་བ་ཉིད་ནས་ཡོད་ཀྱི་མ་རེད་བ། དེ་ཡོད་མ་རེད་བ། དེ་ཡིན་ཚར་དུས་དེ་འདྲའི་ཅིག་གནང་། དེ་ནས་རེད། དེ་ནས་དཔེར་ན་ང་རང་ཚོ་རྗེ་རིན་པོ་ཆེ་གིས་གསུངས་ཡོད། ཆོས་བྱེད་པ་ལ་ཤེས་དགོས། ཤེས་པ་ལ་ཐོས་དགོས། ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པས་ནུས་པ་དང་ལྡན་པའི་ལག་ལེན་ལས་གནད་དུ་ཆེའོ་གསུངས། ང་རང་ཚོ་ཐོས་པ་དེ་ཐོས་རྐྱང་ལ་མ་སོང་བ། ཐོས་པས་བཙུན་པ་མ་བསྐྱངས་པ། མཁས་པས་བཙུན་པ་མ་བསྐྱངས། བཙུན་པས་མཁས་པ་མ་བསྐྱངས་པ། འོ་དེ་འདྲའི་གི་དེ་ནས་མཁས་བཙུན་བཟང་གསུམ་འཛོམས་ཐུབ་པ། དེ་འདྲའི་གི་དེ་ནས་དེ་ནས་གནང་རོགས་ཞེས་ཟེར་ད། དེ་ནས་གསར་པ་སྤོ་གི་ཆུང་ཆུང་འདྲ་བོ་དེ་འདྲ་ཡིན་ན། དེ་ནི་རྒན་པ་རྣམ་པ་དང་ཁ་ཆག་དགེ་རྒན་དང་དཔེ་ཁྲིད་དགེ་རྒན་དང་ཁ་རྩ་ཤོག་གི་དེ་ནི་ཡོ་ལོང་གཅིག་པ་ད་ཚོ་སོགས་ཀྱི་ཏོག་ཙམ་གྱི་ཁོ་ལ་སློབ་གསོ་ཡག་པོ་ཅིག་ཡང་ནས་ཡང་དུ་སྤྲད་ནས་རེད་བ། དེ་འདྲ་སོང་སོང་ག་འདྲས་ཀྱི་དགོས་ས་ནང་ཐབས་ཤེས་ཡག་པོ་ཅིག་གནང་དགོས་རེད་མ་གཏོགས་ཁོ་སང་ཡིན་ན་ད་ལྟ་བསམ་བློ་སུན་ཐུབ་མ་རེད། བསམ་བློ་སུན་ཐུབ་མ་རེད། དེ་ཡིན་ཚར་དུས་བསམ་བློ་མི་ཟིན་པའི་སྐབས་དེ་ལ་དགོན་པ་འདི་དག་ཁ་མ་བདེ་བ་ཅིག་དེ་ནས་རྗེས་མ་ག་ལེ་ག་ལེ་བསམ་བློ་ཟིན་པའི་སྐབས་སུ་ལ་ཡིན་ན་དགོན་པ་འདི་དག་ཁ་མ་བདེ་ན་དེ་ནས་ཁོ་ལ་བྱེད་རྒྱུ་ཡོད་རེད་བ། དེ་ནས་ཁོ་ལ་བྱེད་རྒྱུ་དེ་རང་གི་རང་འདོད་ཤེས་རེད་བ། དེ་ག་འདྲའི་དགོས་མིན་དེ་རང་ཧ་གོ་བའི་སྐབས་སུ་ཡིན་ན་དེ་ནས་ཁོ་རང་ལ་ཡིན་ན་དངོས་གནས་ཀྱི་དེ་ནས་ཡག་པོ་ཡིན་གྱི་མ་གཏོགས་ཀྱི་དེ་ནས་དང་པོ་བསམ་བློ་གཏོང་མི་ཤེས་པའི་སྐབས་ལ་དགོན་པ་འདི་དང་གཉིས་ཁ་ཅིག་བྲལ་སོང་ན་རྗེས་ལ་ཁྱོད་ལག་ན་ཆེན་པོ་སོང་བའི་སྐབས་སུ་འགྱོད་པ་བྱས་ན། དེ་འཆི་བ་ལ་ཐབས་ཤེས་ཡོད་མ་རེད། ཐབས་ཤེས་ཡོད་མ་རེད། དེ་ནི་ཐབས་ཤེས་ཡོད་མ་རེད། དེ་ནི་མཁས་མཆོག་དེ་ནི་འདི་ག་མཆོག་སྲེད་ཀྱི་གསུང་ཚིགས་བཅད་བརྒྱ་པ། མཆོག་སྲེད་ཀྱི་ཚིགས་བཅད་བརྒྱ་པ། རབ་ཏུ་བྱུང་ལས་བབས་པ་དང་། བུད་མེད་མཆོག་གསུམ་མཐོང་བ་དང་། རི་དྭགས་རྙེད་ལས་ཤོར་བ་སྟེ། འདི་ཚོ་གཡོ་ཅན་ཤེས་པར་བྱ་གསུངས། གཡོ་ཅན་ཤེས་པར་བྱ་གསུངས། རབ་ཏུ་བྱུང་བ་བབས་པ་དེ་བུད་མེད་མཆོག་གསུམ་མཐོང་བ་གསུངས། ཁོ་རང་ཁྱོ་ག་གསུམ་མཐོང་བ། དེ་ནི་རི་དྭགས་རྙེད་ལས་ཤོར་བ། དེ་གསུངས་འདུག་ད། འཇིག་རྟེན་གྱི་སྐྱོན་ཅན་གསུངས་འདུག་རེད། དེ་རེད། དེ་ཡིན་ཟེར་དུས་དེ་ནི་མ་སོང་བ་ཅིག་དགོས་པ་རེད་མ་གཏོགས། ཁྱེད་རྣམ་པ་ཡིན་ན་རང་སོ་སོའི་གི་བསྟན་པའམ་རང་སོ་སོའི་རྒྱུད་ཀྱི་སོ་སོ་གི་སྡོམ་པ་ནི་མགོ་ཐོན་པ་དེ་ཡག་པོ་གནང་རོགས་དགོས་རེད་མ་གཏོགས་དེ་རྩ་ནས་ཡག་པོ་ཡོད་མ་རེད། ཡག་པོ་རྩ་ནས་ཡོད། དེ་རིང་ཁ་སང་ལ་ཆ་བཞག་བཞག་ན། དེ་ནས་གྲྭ་པ་དགོན་པ་ནང་ནས་མར་ཐོན་ཡོང་བ། དེ་ནས་སློབ་གྲྭ་རྒྱུགས་མ་འཕྲོད་ནས་སློབ་གྲྭ་མར་ཐོན་ཡོང་། དེ་ཚོ་གང་ག་གང་འདྲ་ཅིག་རེད། ད་ཁྲམ་པ་རེད། ཁོ་ཁྲམ་པ་ཤོར་གྱི་རེད། དེ་མ་གཏོགས་ཡོད་མ་རེད། དེ་ནས་ཁོ་ཕ་ཡུལ་ལ་འགྲོ་དགོས་ན་ཞིང་ལས་མ། འབྲོག་ལས་མ། རེད་བ། དེ་ཡིན་དུས་ཕ་མ་ལ་ཁ་གྲག་དེ་ནས་ཁོ་རང་གང་བྱུང་མ་བྱུང་གི་ལས་ཀ་འོ་ད་དེ་འདྲ་ཡིན་དུས་ཀྱང་ད་ལྟ་ཁྱོ་བ་ཡིན་ཚར་དུས་དེ་འདྲ་མ་སོང་ལ་ཅིག་གང་ག་གཅིག་ལ་ནི་རང་སོ་སོའི་ཕ་མ་ལ་རེ་འདུན་ག་འདྲ་ཡོད་མིན་དེ་བསམ་ན་ཡག་པོ་ཞིག་དང་། གཉིས་ལ་ནི་རང་སོ་སོ་གི་དངོས་གནས་ཀྱི་ད། དཔེར་ན་དེ་ནི་རེད་བ། ད་ཕྱི་གཉིས་ཀྱི་དོན་དག་དེ་གང་འདྲ་ཅིག་གི་སྒྲུབ་དགོས་མིན་དེ་ལ་བསམ་བློ་དེ་གཏོང་། དེ་འདྲའི་ཅིག་ད་གཞན་ཡང་གི་བསམ་བློ་གཏོང་མ་གཏོང་ན་དེ་རེད། དེ་འདྲའི་ཅིག་གནང་ནས། ད་འདི་ཕྱོགས་ཀྱི་དགེ་རྒན་ཚང་མ་གི་ད་དེ་འདྲའི་གི་ཐོག་ལ་དེ་ནི་ཡག་པོ་ཅིག་གནང་རོགས་བྱས་ན། དེ་ནི་ང་ཚོ་དགོན་པ་ནི་ངོ་མ་གི་ཆོས་བྱེད་མཁན་གང་ཅིའི་ཐོག་ལ་ཡིན་ན་ད་ལོ་རེ་བཞིན་ལོ་རེ་བཞིན་གི་ཡར་རྒྱས་ཡོང་གི་ཡོང་། དེ་འདྲའི་གཏིང་གི། དེ་ཡིན་དུས་དེ་ནི་བཅོམ་ལྡན་འདས་ཀྱིས་བཅས་མཚམས་དེ་ང་ཚོ་གཙོ་ཆེ་བ་ཡག་པོ་གསུངས། ཆོས་འདུལ་བ། ཆོས་འདུལ་བ་ལ་འཆད་ཉན་བྱེད་རྒྱུ་དང་ཡང་ན་དེ་ནི་འདུལ་བའི་གི་བཅས་མཚམས་སྟོན་པའི་བསླབ་བྱ་དེ་ཚོ་ཡག་པོ་བྱེད། ནམ་ཡང་རྒྱུན་དུ་ལ་ཟེར་དགོས་རེད་ལ། དེ་མ་བཟུང་ན་མཁས་པའི་བཙུན་པ་སྐྱོང་ཟེར་དེ་སྐྱོང་འགྲོ། གང་ཤེས་པ་དེ་ཁྲ་ཐག་ཏུ་ཁྲ་ཐག་ཏུ་ལག་ལེན་བསྟར་དགོས། ང་རང་ཚོ་ཐོས་བསམ་བྱེད་རྒྱུ་དེའི་ཆེད་དུ་རེད་བ། ཐོས་བསམ་བྱེད་རྒྱུ་དེའི་ཆེད་དུ་ཡིན་ཙང་དེ། དེ་འདྲའི་ཅིག་གི་ལག་ལེན་ཡག་པོ་བསྟར་དགོས། དེ་ཡིན་དུས་དེ་ནི་གཞི་གསུམ་གྱི་ཉམས་ལེན་དེ་ཧ་ཅང་གལ་ཆེ་བ་རེད། ནི་ང་རང་ཚོ་བསྟན་པ་ཡོད་མེད་ཆོས་འདུལ་བ་གི་གཞི་གསུམ་གྱི་ཉམས་ལེན་ཡོད་མེད་དེ་ལ་རག་ལས་ཀྱི་ཡོད་རེད། དེ་ཡིན་ཙང་དེ་ནི་དབྱར་ཁས་ལེན་དང་དགག་དབྱེ་དང་གསོ་སྦྱོང་གཞི་གསུམ་དེ་རེད་བ། དེ་ཡིན་ཙང་དེ་གསོ་སྦྱོང་ལ་ཡིན་ན་དངོས་གནས་ཀྱི་ཚང་མ་གི་དོ་སྣང་ཆེན་པོ་བྱེད་ན་དེ་གལ་ཆེན་པོ་ཅིག་བརྩི། གལ་ཆེན་པོ་ཅིག་ཅི་རེད་ཟེར་ན་གསོ་སྦྱོང་ཟེར་རང་སོ་སོའི་བསླབ་པ་གསོ། ཉེས་པ་སྦྱོང་། དེ་དགོས་ཀྱི་རེད་བ། བཅོམ་ལྡན་འདས་ཀྱིས་བཅས་མཚམས་མང་པོ་གསུངས་ཡོད་པ་དེ་ང་རང་ཚོས་དེ་ནི་སྙིང་ད་ལྟ་ཧ་གོ་གི་ཡོད། དེ་མི་གོ་བ་ཡིན་ཚར་དུས་དེ་དང་འགལ་བའི་ཉེས་པ་དེ་ཉི་མ་རེ་རེ་བཞིན་དུ་ཆར་བབས་པ་ནང་བཞིན་གྱི་ཡོང་གི་ཡོད། དེ་ཡིན་དུས་དེའི་ངན་སོང་ལ་ཁྲིད་ཀྱི་རེད། དེ་ཡིན་ཚར་དུས་ད་དེ་ལ་ང་རང་ཚོ་བདག་ཤེས་ཤེས་ཀྱི་ཐོག་ལ་གསོ་སྦྱོང་ལ་ཕེབས་ནས་བཤགས་པ་འོས་པ་རྣམས་བཤགས། འདག་པ་འོས་པ་རྣམས་བསྡམས་ནས་གསོ་སྦྱོང་གནང་གི་ཡིན་ན་ཉེས་པ་གང་ག་དག་འགྲོ་བ་ཅིག་དང་རང་གི་བསླབ་པ་ནི་ཉམས་གསོ་ཐུབ། དེ་འདྲའི་གི་ཕན་ཐོགས་ཆེན་པོ་ཡིན་ཚེ་རྨང་གཞི་དེ་རེད་བ། གཙོ་བོ་དེ་རེད་བ། ངས་ད་རེས་ཞུས་ཡོད་ཀྱི། བསྟན་པ་ཟེར་བ་དེ་རང་རྒྱུད་ཀྱི་སོ་སོ་གི་སྡོམ་པ་དེ་རེད་བ། དེ་ཡག་པོ་སྲུང་དགོས་པ་རེད། དེ་ཉམས་ཆག་མེད་པ་ཅིག་བྱུང་ན་དེ་ནི་བསྟན་པ་དར་འགྲོ་བ་དང་རང་རྒྱུད་ལ་བསྟན་པ་དར་འགྲོ་བ་གང་ལྟར་གི། དེ་ཡིན་ཙང་དེ་འདྲའི་བྱས་ཙང་དེ་ནི་དབྱར་གནས་དེ་ཚོ་ལ་ཡིན་ན་གང་ག་གི་མཐོང་ཆུང་མ་བརྩི། མཐོང་ཆུང་གཙང་མ་བརྩི་བཞག་བཅོམ་ལྡན་འདས་ཀྱི་བཅས་མཚམས་དབྱར་ཟླ་གསུམ་རེད། ཐ་ན་ང་རང་ཚོ་ཟླ་ཕྱེད་གཉིས་རེད་བ། ཟླ་ཕྱེད་གཉིས་ལ་སྦྱོར། དེ་ནས་དབྱར་གནས་དགག་དབྱེ་དེ་ཚོ་ཡིན་ན་མཐོང་ཆེན་པོ་ཅིག་བརྩི། གང་ག་གི། དེ་ནས་དགེ་འདུན་པ། བདག་ཅག་གི་སྟོན་པ་ཐུབ་པའི་དབང་པོའི་རྗེས་འཇུག་ཡིན་ཚར་བའི་ཉིན་མོ་དེ་ལ་གང་ག་གི་དེ་ལ་མཐོང་ཆེན་ཡག་པོ་བརྩི་ནས་དེ་གནང་རོགས་ཞེས་ཟེར། དེ་འདྲ་ཅིག་ང་རང་ཚོ་དེ་ནས་ལོ་རེ་ལོ་རེ་བཞིན་གྱི་དབྱར་ཁས་ལེན་བྱེད་རྒྱུ་དེ་ཇེ་མང་ཇེ་མང་ལ་འགྲོ། གསོ་སྦྱོང་དེ་ལ་ཡིན་ན་ཡང་ཇེ་མང་ཇེ་མང་ལ་འགྲོ། དེ་འདྲ་ཡོང་གི་འདུག་ན་བསྟན་པ་དེ་དེ་ནས་ང་རང་ཚོ་ཡར་རྒྱས་ཡོང་བ་དང་ཐོས་བསམ་སྒོམ་གསུམ་དེ་གནད་དུ་སྨིན་པ་ཅིག་དེ་ཡོང་བའི་རྟགས་མཚན་རེད། དེ་འདྲའི་མིན་པ་ཅིག་དེ་འདྲའི་མིན་པ། དེ་ནས་འཆད་ཉན་ག་ཚོད་ཅིག་བྱས་བསྡད་ན་ཡང་དེ་སོགས་ལ་མཐོང་ཆེན་པོ་མི་བརྩི་བ་ཡིན་ན་དེ་དེའི་ཚིག་གི་ཐོས་པ་དེ་ཐོས་རྐྱང་ལ་ལུས་འགྲོ། མ་གཏོགས་ཀྱི་དེ་ནས་རང་གི་རྒྱུད་ལ་བཞག་མ་ཐུབ་པ་སྐྱོན་ཆ་དེ་འདྲ་ཡོང་བ་ཡིན་ཚར་དུས་དེའི་ཐོག་ལ་ཚང་མ་གི་ཡག་པོ་གནང་རོགས་ཞེས། ད་དེ་འདྲ་ཅིག་ཡིན། ད་དེ་མ་གཏོགས་གཞན་མང་པོ་ཤོད་ཆེ་ན་ཕན་གི་མི་འདུག་ད་གང་ལྟར་ན་དོན་དག་འདི་ཅིག་རེད། རྒན་གཞོན་བར་མ་ཚང་མ་གི་རང་སོ་སོ་ལ་ཁག་འཁྲི་བའི་ལས་ཀ་དེ་ཡག་པོ་བྱེད། རྒན་པ་རྣམ་པ་ལ་ཡིན་ན་ལས་འགན་ཡོད། དཔེ་ཆའི་དགེ་རྒན་རྣམ་པ་ལ་ཡིན་ན་ལས་འགན་ཡོད། མུ་མཐུད་ནས་ལས་འགན་ཡོད་ད། དགོན་པ་འདི་གི་ཐོག་ལ་ཡིན་ན་དེ་ནས་སྔོན་ཚུད་ལ་ཡིན་ན་དེ་ནས་མཁན་པོ་གཅིག་དང་ངག་རྒྱུན་པ་ཟེར་དེ་ཡོད་རེད་བ། དེ་སུ་ལ་འོས་སུ་ལ་མི་འོས། དགེ་འདུན་དམངས་ཀྱིས་ད་ལྟ་ཧ་གོ་གི་རེད་ད་དེ། སུ་ལ་མོས་སུ་ལ་མི་འོས། འོས་དང་མི་འོས་དེ་ཧ་གོ་གི་རེད། དེ་ཧ་གོ་གི་རེད། རྒན་མ་རྣམ་པ་ཚང་མ་གིས་ཧ་གོ་གི་རེད་བ། བྱས་ཙང་དེ་ཡིན་དུས་དེ་ལ་འོས་པ་ཅིག་གི་དགེ་འདུན་དམངས་ཀྱི་ཐུགས་བསམ་ཡོད་ན། དེ་ནི་དེ་མ་ཞུས་ན་འགྲིག་གི་མ་རེད། དགེ་འདུན་དམངས་ཀྱི་རེ་འདུན་དེ་མ་བཏོན་ན་འགྲིག་གི་མ་རེད། རང་དབང་གི་དཔེར་ན་ང་མཁས་པ་ཡོད་ཟེར་ན་ཕན་མ་རེད། ང་བཙུན་པ་ཡིན་ཟེར་ན་ཕན་མ་རེད། ང་མཁས་པ་མིན་ཟེར་ན་ཕན་མ་རེད། ང་བཙུན་པ་མིན་ཟེར་ན་ཕན་གི་མ་རེད། མཛོ་ཕོ་གདོང་ལ་ད་གོང་ཆུང་མི་གི་རྒྱབ་ཟེར། དགེ་འདུན་དམངས་ཀྱི་རེད་བ། དམངས་ཚོགས་དང་ཚང་མ་གི་ཚུལ་གྱིས་བལྟས་ན། དེ་ནས་ཁོ་ག་འདྲ་ཡིན་མིན་དེ། དེ་ནས་མཛུབ་མོ་ཚུར་བཙུགས་འོང་བའི་སྐབས་སུ་ལ། དེ་ནས་རང་གི་དེ་རེ་འདུན་ལྟར་གྱི་ཏོག་ཙམ་ཅིག་གི་གང་བྱུང་ཅི་བྱུང་ཅིག་གི་འགན་མ་ཁུར་བར་ཐབས་ག་པར་ཡོད། ཐབས་ཡོད་ཀྱི་མ་རེད། ཐ་ན་དེ་ནས་མཁན་པོ་སྔ་འགྱུར་ནས་བཟུང་སྟེ་གི་བྱེ་མ་མཐའ་སྐོར་ཡན་ཆོད་གང་ག་དགོན་པ་འདི་དང་འབྲེལ་བ་ཡོད་པ་དང་འདི་ལ་དེ་ནས་ཞབས་ཕྱི་ཞུ་གི་ཤ་སྟག་རེད། སུ་གི་ཡིན་ན་དེ་ནས་དེ་འགན་དེ་བབས་ཡོང་བའི་སྐབས་དེ་ལ་འགན་ཡག་པོ་འཁུར་དགོས་རེད་མ་གཏོགས་གི། དེ་ནས་དགོན་པ་འདི་ཡར་རྒྱས་གང་འདྲ་ཞིག་གཏོང་རྒྱུ་རེད། དགོན་པ་འདི་ལ་དེ་ཐོབ་ཐང་གང་འདྲ་ཡོད་དགོས་རེད་བ། སུ་གི་ཡིན་ན་དེ་ནས་རང་སོ་སོ་གི་ཤེས་ཚོད་འཇོན་ཚོད་དེ་དེ་ནས་གང་ལྟར་གི་དགོན་པ་འདི་ལ་དེ་ནས་ཏོག་ཙམ་དངོས་གནས་གི་དེ་ནས་དེ་གནང་དགོས་རེད་ད། དེ་གནང་དགེ་བཤེས་གཏོང་ཚར་བའི་སྐབས་ལ་ཡིན་ན། རྩ་བ་ཉིད་ནས་གཞན་ལ་ཕེབས་རྒྱུ་མ་རེད། ངས་ལྟ་ན་དགོན་པ་འདི་རང་ལ་བཞག་དགོས། རང་སོ་སོ་གི་དཔེར་ན་བཀའ་པོད་ལ་འཆད་ཉན་བྱས་ནས་མཚན་རྟགས་གཏོང་། མཚན་རྟགས་གཏོང་ནས་མཐར་གྲུབ་པའི་རྒྱུ་མཚན་རྫོགས་ནས་ད་དགོན་པ་འདི་ལ་དེ་ནས་མ་ཤི་གི་བར་དུ་འདི་ལ་དེ་ནས་ཞབས་འདེགས་ཞུས་ནས་གང་འདྲ་ཅིག་དགོས་ས་རེད། དེ་ལྟ་དགོས་ཀྱི་རེད། དཔེ་ཆ་ཁྲིད་ནས་ཨེ་རེད། དགྲ་ཁ་མདུན་ལམ་གྱི་ཐོག་ལ་ཡིན་ན་གང་དྲག་ཅི་དྲག་གི་དེ་དགོས་རེད་མ་གཏོགས་གི། དེ་ནས་རྒན་པ་ཐམས་ཅད་དགོན་པ་འདི་ནས་ཁ་ཇེ་དྲག་ཇེ་དྲག་ཇེ་དྲག་བྱས་ན། དེ་དགོན་པ་ཡར་རྒྱས་ཡོང་ཐབས་ག་པར་ཡོད་རེད། དེ་ཐུགས་བསམ་ཡག་པོ་བཞེས་དགོས་རེད། དངོས་གནས་དེ་ཐུགས་བསམ་ཡག་པོ་བཞེས་དགོས་རེད་མ་གཏོགས་གི། ལས་སྣེ་མོ་སུ་དང་གང་ལ་ཡིན་ན་དགའ་དགའ་སྤྲོ་སྤྲོ་ད་ཡོད་ཀྱི་མ་རེད་བ། ཐོག་ན་བྱེ་མ་མཐའ་སྐོར་ལ་དགའ་དགའ་སྤྲོ་སྤྲོ་ཡོད་མ་རེད་བ། ཁ་ཤས་ཀྱིས་ཡིན་ན་ཁྲལ་ཡིན་བསམ་གི་ཡོད་ད། ཡིན་ན་ཡང་ད་དགོན་པའི་བཀའ་ཅིག་གནང་བ་ཡིན་ཙང་ནི་དེ་བཅག་ཕོད་གི་མ་རེད་བསམ་གི་ཡོད། ཁ་ཤས་ཀྱིས་ཡིན་ན་ནི་ད་ངོ་མ་འདི་རང་སོ་སོ་ལ་འོས་ན་བབ་དོན་ཡོད་པ་ཅིག་གི་བཀའ་ཅིག་གནང་བ་ཡིན་ཙང་ནི་འདི་ང་དགོས་དང་ལེན་གྱི་ཞབས་ཕྱི་ཞུ་དགོས་བསམ་ནས་དགའ་དགའ་སྤྲོ་སྤྲོ་བྱེད། དེ་ཡིན་མདོག་ལ་དགེ་བསྐོས་ཡིན་ན་རེད། ཕྱག་དམ་པ་ཡིན་ན་རེད། ཕྱག་བྲིས་ཡིན་ན་རེད། དེ་ནི་འཛིན་དཔོན་ཡིན་ན་རེད། དེ་འདྲའི་གི་ལྟ་སྟངས་འདྲ་མི་འདྲ་གཉིས་ཡོད་རེད། གང་ལྟར་དེ་ན་དགོན་པ་འདི་ལ་ད་གང་ལྟར་གི་དགེ་འདུན་དམངས་མ་འདི་གི་རེ་འདུན་དེ་ཡོངས་སུ་བསྐངས་ནས་མ་བཅག་པ་བྱེད་གི། དེ་ནི་ང་ལ་དེ་རེད། དེ་ནི་གཞན་ཡང་གི་ཐུགས་བསམ་ཡག་པོ་བཞེས་དེ་རོ། བཤེས་གཉེན་བསྟེན་ཚུལ་དེ་ང་རང་ཚོ་དེ་ནི་ཚང་མ་གི་ལམ་གྱི་རྩ་བ་ཅིག་རེད། བཤེས་གཉེན་བསྟེན་ཚུལ་དེ། བཤེས་གཉེན་གྱི་དེ་ནི་བཀའ་དྲིན་རྗེས་སྒྲུབ་དགོས་རྒྱུ་དེ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ། དེ་ཅིག་རེད། དེ་ལ་དེ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་མ་བྱས་པ་ཅིག་དེ་གི་བཀའ་ལ་བརྩི་མི་དགོས་པ་ཅིག་དང་དེ་བཀའ་དྲིན་རྗེས་སྒྲུབ་མ་དགོས། དེ་ལ་དེ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་མ་བྱས་པ་ཅིག་དེ་གི་བཀའ་ལ་བརྩི་མི་དགོས་པ་ཅིག་དང་དེ་བཀའ་དྲིན་རྗེས་སྒྲུབ་མ་དགོས་པ་ཅིག་ཡིན་ན། དེ་ནི་དེ་གི་ལམ་གྱི་རྩ་བ་དེ་ཆད་འགྲོ་བ་ཡིན་དུས་དེ་ནི་ལམ་གྱི་རྟོགས་པ་གང་འདྲ་ཅིག་རྒྱུད་ལ་སྐྱེ། དེ་ཁོ་ལ་གཞན་གྱི་རེ་བ་ཅིག་ཅིག་མི་འདུག་དེ་བསམ་བློ་གཏོང་དགོས་ནི་མ་གཏོགས་དེ་ལ་ཡིན་ན་དངོས་གནས་ཀྱི་ཏོག་ཙམ་གྱི་ཉེན་ཁ་ཡོད། རང་གི་ཆོས་འབྲེལ་ངོ་སོ་གི་བླ་མ། དབང་བསྐུར་རྒྱུད་བཤད་མན་ངག་གནང་བའི་བཀའ་དྲིན་གསུམ་ལྡན་གྱི་བླ་མ་ཡིན་ན་ལྷག་པར་དགའ། དེ་ནི་དེ་ལ་གལ་ཏེ་དེ་དག་མི་ནུས་ན་མི་ནུས་པ་དེ་ཚིག་གིས་གཞུང་། རྡོ་རྗེ་སློབ་དཔོན་ལ་བཤད་སྦྱང་བྱེད་རྒྱུ་མེད་གསུངས་ཡོད། པཎ་ཆེན་ཏེ་ལོ་པ་གིས་ནཱ་རོ་པ་ལ་ང་ལ་སློབ་མ་བཟང་པོ་དེ་ཡོད་ན་བྲག་འདིའི་གཡང་ནས་མར་མཆོང་མཆོང་ན་བསམ་ནས་བཀའ་དེ་གནང་། ད་དེ་ང་ལ་གསུངས་པ་རེད་བསམ་ནས་བྲག་གི་གཡང་ནས་མར་མཆོང་ནས་ཆ་མེད་པ་མཆོང་། དེ་རེད་རེད་གསུངས་པ་རེད། དེ་ནི་བླ་མའི་བྱིན་རླབས་ཀྱིས་དེ་འདྲའི་རེ་རེ་གི་བར་ལ་དེ་ནི་སྔར་མ་ཐོབ་པ་གི་རྟོགས་པ་རེ་རེ་དེ་ནི་རྒྱུད་ལ་ཐོབ་ནས་དེ་འདྲ་ཅིག་བྱུང་ཡོད་རེད། བཤེས་གཉེན་བསྟེན་ཚུལ་དཔེར་ན་དེ་ང་རང་ཚོ་ནཱ་རོ། ཏེ་ལོ། ནཱ་རོ། མར་པ། མི་ལ་ཟེར་བ་དེ་འཛམ་གླིང་གི་ཐོག་ལ་སྐད་གྲགས་ཡོད་པ་དེ་ག་ནས་བྱུང་བ་རེད། བཤེས་གཉེན་བསྟེན་ཚུལ་གྱི་ཐོག་ནས་བྱུང་བ་རེད། དེ་འདྲའི་གི་ཐོག་ནས་ལམ་གྱི་རྟོགས་པ་དེ་རྒྱུད་ལ་སྐྱེས་སོང་བ་དེ་རེད། དེ་ཡིན་དུས། སྤྱིར་བཏང་གི་ཐོག་ལ་དཔེར་ན་བཤེས་གཉེན་བསྟེན་ཚུལ་དང་ལམ་གྱི་རྩ་བ་ཡིན་ཙང་རང་གི་དེ་ངོས་བཟུང་མི་ལ་ཡང་དེ་ཤེས། གནད་འགག་རེ་རེ་གི་ཐོག་ལ་འཁེལ་འོང་ན། དེ་དུས་དེ་ནས་ཕྱིར་དེ་ལ་ཧ་ལས་ཀྱི་མེད་པ། རང་གི་རང་དུས་དེ་སྟེང་ལྟ་བ་ལ་ཆོ་གས་སོང་ན། དེ་འདྲ་གང་འདྲ་ཡོང་ས་རེད། དེ་འདྲ་ཡིན་ཚར་དུས་དེ་ནས་དེ་དེ་འདྲ་རེད། ང་རང་ད་དེ་ཆ་བཞག་དགོས་ན་མཁན་པོ་ཞིག་ནས་ལོ་16་རེད་ད། མཁན་རབས་ལོ་7་ཟེར་བ། ལོ་16་རེད། བླ་མའི་བཀའ་ལ་བརྩིས་ནས་བླ་མའི་བཀའ་གི་ངས་དེ་ནས་བཅག་མ་ཕོད་ནས་དེ་ནས་མཁན་པོ་འདུག་ཟེར་བ། ད་དུང་ཡང་མུ་མཐུད་ནས་དེ་ནས་མཁན་པོ་འདུག་རྒྱུ་གི་གནས་སོགས་གང་ག་དེ་འདྲས་ཀྱི་རེད་བ། དེ་ཡིན་ཚར་དུས་སོ་སོ་གི་གཅིག་ལ་ནི་དེ་ནས་བསྟན་པ་ལ་ཕན་ཐོགས་ཡོད་དམ་མེད་དེ་ཡང་བསམ་བློ་ཅིག་གཏོང་ཆོག་གི་རེད། གཉིས་ལ་ནི་བླ་མའི་བཀའ་དེ་སྒྲུབ་དགོས་དང་མི་དགོས་དེ་ལ་བསམ་བློ་ཅིག་གཏོང་ཆོག་གི་རེད། བྱས་ཙང་དེ་ཡིན་དུས་ལྷག་པར་གི་དེ་ནས་རྒན་པ་རྣམ་པ་ཡིན་ན་དགོན་པ་འདི་གི་ཐོག་ལ་དངོས་གནས་གི་དེ་ནས་ཕྱག་བཟོ་འདི་ཡག་པོ་ཅིག་གནང་། ཧུར་བརྩོན་ཡག་པོ་ཅིག་གནང་ན་དེ་ནས་དགོན་པ་འདི་ཡར་རྒྱས་འགྲོ་གི་རེད། དེ་མིན་པ་གི་ང་རང་འཇིག་རྟེན་ལ་གཏམ་དཔེ་ཡོད། གྱོང་ཤོམ་གྱོང་བཤད་མ་བྱེད་མགོ་གྱོང་ཤོམ་མ་གྱོང་མགོ་ཅིག་བསྐུལ་སོང་ན། དེ་འདྲས་དེ་འདྲས་དེ་འདྲས་རེད། དེ་དེ་འདྲས་དེ་འདྲས་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གི་རེ་བ་མང་པོ་ཅིག་གནང་བསྡད་ན་ཡང་དེ་འདྲའི་རེ་བ་དེ་སྟོང་པ་ཅིག་ཆགས་སོང་། དེ་ཡིན་ཚར་དུས་དེའི་ཐོག་ལ་རེ་བ། ང་རང་ཚོ་ནམ་རྒྱུན་དུ་ཁ་གི་བཤད་འདུག་དགོས་མ། ཁ་གི་དེ་ནས་མང་པོ་བཤད་དགོས་དོན་ཡོད་མ། ཁོག་པ་ནང་ལ་ཡག་པོ་ཅིག་བསྐྱངས་ནས་བླ་མའི་བཀའ་གི་ཁོག་པ་ནང་ལ་བསྐྱངས་ནས། གང་འདྲ་ཅིག་དགོས་ས་རེད་བལྟ་གི་ཡིན་ན། དེ་འདྲ་འདུག་བ་ཡིན་ཚར་དུས་ད་ངས་ད་རེས་སྐད་ཆ་ཆེ་ཆེ་བ་མང་པོ་རེད། དེ་གང་ག་གི་ད་ངས་གང་ཞུས་པ་དེ་དག་ཐམས་ཅད་དེ་ནི་ཁྱེད་རྣམ་པ་གི་ཐུགས་བསམ་ཡག་པོ་བཞེས་ནས། དེ་ནས་ཕྱག་ལེན་ལ་ཐེབས་པ་ཡག་པོ་གནང་རོགས་ཞེས་ཟེར་ད་ཞུ་ཡ་དེ་མ་གཏོགས་གཞན་མེད།